मैं धर्म गुरु आदरणीय दलाई लामा जी को 88वें जन्मदिन के मौके पर हार्दिक बधाई और शुभकामनाएं देता हूं। ངས་༸གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་སྐར་འཚམས་འདྲི་ཞུ་རྒྱུ་ཡིན། ༸གོང་ས་མཆོག་ནི་འཛམ་གླིང་དེའི་སྟེང་འཚེ་བ་མེད་པའི་ལམ་དང་བྱམས་སྙིང་རྗེའི་མཚོན་རྟགས་ཆེན་པོ་ཞིག་དང་ཞི་བདེའི་ཕོ་ཉར་ངོས་འཛིན་ཞུ་གི་ཡོད། ༸གོང་ས་མཆོག་གི་སྐུ་ཚེའི་མཛད་པ་དག་གིས་ང་ཚོར་སེམས་འགུལ་ཆེན་པོ་ཞིག་ཐེབས་ཀྱི་ཡོད། ང་ཚོ་ཧི་མཱ་ལ་ཅལ་ཡུལ་མི་ཚོ་བསོད་ནམས་ཆེན་པོ་རེད། གང་ཡིན་ཟེར་ན། ཧི་མཱ་ཅལ་ནི་༸གོང་ས་མཆོག་གི་བཞུགས་གནས་དང་ང་ཚོ་ཚང་མར་ཐུགས་བརྩེ་བ་ཆེན་པོས་སྐྱོང་བཞིན་ཡོད། ༸གོང་ས་མཆོག་ནས་ད་བར་དུས་ཡུན་རིང་པོའི་རིང་བོད་ནང་གི་བོད་མི་ཚོའི་ཐོབ་ཐང་ཆེད་སྐུ་ལས་བསྐྱོན་བཞིན་ཡོད། བརྒྱུད་རིམ་དེའི་ཁྲོད་འཚེ་བ་མེད་པའི་ལམ་དང་བྱམས་སྙིང་རྗེ་གཉིས་ནམ་ཡང་བློས་གཏོང་གནང་མེད། འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་ཆེད་༸གོང་ས་མཆོག་ནས་སྐུ་ལས་བསྐྱོན་བཞིན་པར་དེར་བསྔགས་བརྗོད་ཐོབ་པ་དང་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་རེད། ༸གོང་ས་མཆོག་ནས་རྒྱ་གར་གྱི་གཞོན་སྐྱེས་རྣམས་ལ་རྒྱ་གར་གནའ་བོའི་རིག་གཞུང་གི་བཟང་སྤྱོད་དང་ཤེས་ཡོན་གོང་འཕེལ་ཆེད་རྒྱུན་དུ་ནས་བཀའ་སློབ་ལམ་སྟོན་དང་གཟིགས་སྐྱོང་གནང་གི་ཡོད། ང་ཚོ་ཚང་མས་༸གོང་ས་མཆོག་གི་ལམ་སྟོན་སྙིང་ལ་བཅངས་ནས་སོ་སོའི་མི་ཚེ་ནང་བྱམས་སྙིང་རྗེ་ལག་བསྟར་གནང་སྐྱོང་ཡོང་བའི་རེ་སྐུལ་ཞུ་རྒྱུ་ཡིན། ང་ཚོས་ཧི་མཱ་ཅལ་ནང་གནས་སྡོད་བོད་རིགས་ཚང་མའི་བདེ་སྡུག་ལ་ལྟ་རྟོག་བྱ་རྒྱུ་དང། དེའི་ཐོག་༸གོང་ས་མཆོག་གིས་ཐུགས་རྗེའི་བྱིན་རླབས་སྩལ་བའི་སྨོན་འདུན་ཞུ་རྒྱུ་ཡིན།